ཨོ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་11པ། རྒྱལ་སྲས་ལག་ལེན་37མའི་ཤོ་ལོ་ཀ་11པ། ཨ་ནི་སྐྱེས་བུ་འབྲིང་གི་སྐོར་དེ་ལ་ཨ་ནི་འགྲེལ་བཤད་མདོར་བསྡུས་སུ་བརྒྱབ་ཡ་བྱས། དེ་ལ་ཨ་ནི་རྩ་ཚིག་གི་དབང་དུ་བྱས་པ་ཡིན་ན། སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག། དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ཨ་ནི་རྩ་ཚིག་དེ་རེད། ཨ་ནི་ད་དེ་ག་རེ་ལབ་གི་ཡོད་པ་རེད་ལབ་ན། ཨ་ནི་སྐྱེས་བུ་འབྲིང་གི་ཉམས་ལེན་གྱི་རིམ་པ་དེ་བསྟན་གི་ཡོད་པ་རེད། ཨ་ནི་སྐྱེས་བུ་ཆུང་ངུ་ལ་མཚོན་པ་ཡིན་ན། ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། ཨ་ནི་མཐོ་རིས་ལྷ་དང་མིའི་གོ་འཕང་དོན་དུ་གཉེར་བ་དེ་འདྲ་ཞིག་རེད། ཨ་ནི་སྐྱེས་བུ་འབྲིང་ལ་མཚོན་པ་ཡིན་ན། སྲིད་པ་གསུམ་འཁོར་བ་མཐའ་དག་གི་ཨ་ནི་བདེ་བ་ལ་སྐྱོན་དུ་བལྟས་ནས། ཨ་ནི་གཏན་དུ་བདེ་བའི་ཐར་པའི་གོ་འཕང་དོན་དུ་གཉེར་བ་དེ་འདྲ་ཞིག་རེད། ཨ་ནི་ད་འདི་སྲིད་པ་གསུམ་ལབ་དུས་སྒང་ལ་སྲིད་གསུམ། སྲིད་པ་གསུམ་ལབ་དུས་ཨ་ནི་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། ད་སྲིད་པ་གསུམ་ལབ་ན་ད་དེ་འདྲ་ཞིག་རེད། ཨ་ནི་དེ་ཚོ་བདེ་བ་ལ་རེད། སྲིད་པ་གསུམ་གྱི་བདེ་བ་དེ་ཨ་ནི་རྩྭ་གི་རྩེ་ལ་བབས་པའི་ཨ་ནི་ཆུའི་ཐིགས་པ་ནང་བཞིན་འཇིག་སླ་པོ་ཡོད་རེད་ཟེར། ཨ་ནི་རྩྭ་གི་རྩེ་ལ་བབས་པའི་ཆུ་ཡི་ཐིགས་པ་དེ། ཨ་ནི་ཉི་མ་ཤར་ན་འདྲ། རླུང་བུ་གཡུག་ན་འདྲ། ཨ་ནི་ལམ་སང་སྐམ་འགྲོ་བ། ཡང་མིན་ན་འཐོར་འགྲོ་བ་དེ་འདྲ་ཅིག་རེད། ཨ་ནི་དེ་ནང་བཞིན་མི་དང་ལྷ། ལྷ་མ་ཡིན། འོ་འདི་འདྲའི་གི་བདེ་བ། གནས་སྐབས་བདེ་བ་འདྲ་ཅིག་ཡོད་རེད། མི་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ནད་ན་ཚ་མེད་པ་དང་། ཨ་ནི་རྒྱུ་ནོར་ལོངས་སྤྱོད་གང་ལ་གང་འཚམ་ཡོད་པ། དེ་འདྲའི་གི་སྐབས་ལ་ཅིག་སྐྱིད་པོ་ཡོད་པའི་བཟོ་འདྲ་བོ་དེ་འདྲ་གི་ཚོར་སྣང་ཅིག་ཡོད་རེད་དེ། ཨ་ནི་ཁོ་རང་བཞིན་གི་ཁོ་རང་གི་ངོ་བོ་དེ་ཨ་ནི་འགྱུར་བའི་སྡུག་བསྔལ་རེད། སྡུག་བསྔལ་རེད། ཡིན་ཙང་ཁོ་ཡུན་རིང་པོ་མ་འགོར་བར་ཨ་ནི་ཚོར་བ་སྡུག་བསྔལ་གྱི་སྡུག་བསྔལ། ཚོར་བ་སྡུག་བསྔལ་གྱི་ངོ་བོ་ལ་ཕར་འགྱུར་འགྲོ་གི་ཡོད་རེད། ཡིན་ཙང་དེ་བརྟན་པོ་ཡོད་མ་རེད། བདེ་བ་ལྟར་སྣང་ན་ཡང་བདེ་བའི་ངོ་བོ་དེ་ལ་ནི་ཡུན་རིང་པོ་བསྡད་ཐུབ་ཀྱི་མ་རེད། འོ་དེ་རེད། སྲིད་པ་གསུམ་གྱི་བདེ་བ་ཚང་མ་དེ་རེད་ལ་རེད། མི་དང་ལྷ་དང་། ག་འདྲའི་གི་བདེ་བ་ཡིན་ན་ཡང་བདེ་བ་དེ་རྒྱུན་རིང་པོ་མ་སྡོད་པར་ཨ་ནི་སྡུག་བསྔལ་གྱི་ངོ་བོ་འགྱུར་འགྲོ་གི་རེད། ཨ་ནི་ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན་ལ་རེད། སྤྱིར་ན་ཨ་ནི་ཡུད་ཙམ་ལབ་ན་ཨ་ནི་དུས་ཚོད་རྒྱུན་རིང་པོ་མི་སྡོད་པ། དུས་ཡུན་ཐུང་ཐུང་གི་ཨ་ནི་དོན་དག་ཡིན་པ་དང་། འཇིག་པའི་ཆོས་ཅན་ལབ་དེ། སྤྱིར་བཏང་བྱས་ན་འཇིག་པའི་ཆོས་ཅན་ལབ་ཡ་དེ་ཨ་ནི་དངོས་པོ་འདུ་བྱེད། ཨ་ནི་སྐྱེ་རྒྱུ་དང་འཇིག་རྒྱུ་ཡོད་པ། ཨ་ནི་དེ་འདྲ་ཅིག་ལ་འཇིག་པའི་ཆོས་ཅན་ཟེར་གི་ཡོད། ཡིན་ན་སྐབས་འདི་ལ་གཙོ་བོ་དེ་ཨ་ནི་མི་དང་ལྷ་འདི་འདྲའི་གི་བདེ་བ་དེ་ཨ་ནི་མི་རྟག་པ་ཡིན་པ་ཙམ་མ་ཟད། ཨ་ནི་ཁོ་སྡུག་བསྔལ་གྱི་ངོ་བོ་ལ་ལམ་སང་ཆགས་འགྲོ་གི་རེད། ལམ་སང་སྡུག་བསྔལ་དུ་གྱུར་འགྲོ་གི་རེད། འོ་ད་ལྟ་བདེ་བ་ལྟར་སྣང་ན་ཡང་ཡུན་རིང་པོ་མི་འགོར་བར་ཨ་ནི་སྡུག་བསྔལ། ཚོར་བ་སྡུག་བསྔལ་གྱི་ངོ་བོ་འགྱུར་འགྲོ་གི་རེད། དེ་བསྟན་གི་ཡོད། ཨ་ནི་གཏན་དུ་མི་འགྱུར་ཐར་པའི་གོ་འཕང་ཟེར་རེད། ཨ་ནི་ཐར་པའི་གོ་འཕང་དེ་ཨ་ནི་དུས་གཏན་དུ་འགྱུར་བ་མེད་པ་དེ་འདྲ་གི་ཨ་ནི་བདེ་བ་ཅིག་རེད། ཨ་ནི་ཐར་པ་གི་རང་བཞིན་ངོ་བོ་དེ་རྟག་པ་རེད། ཡིན་པ་ཡིན་ཙང་ཨ་ནི་ཐར་པ་དེ་ཐོབ་པའི་རྗེས་སུ་དེ་ནས་བཟུང་སྟེ་ཨ་ནི་སྡུག་བསྔལ་དང་འཕྲད་འགྲོ་བ་དང་། ཡང་བསྐྱར་སྡུག་བསྔལ་སླེབས་ཡོང་བ་དེ་འདྲ་ཡོད་མ་རེད། ཡིན་ཙང་ཐར་པའི་བདེ་བ་དེ་རྟག་པ་རེད། དེ་གསུང་གི་ཡོད་རེད། ཐར་པའི་བདེ་བ་དེ་ཐོབ་པའི་རྗེས་སུ་ཨ་ནི་དུས་ནམ་ཡང་འགྱུར་བ་ཡོད་པ་མ་རེད། དེ་གསུངས་པ་རེད། འོ་དེ་འདྲ་བའི་དུས་ནམ་ཡང་མི་འགྱུར་བའི་ཐར་པའི་བདེ་བ། ཐར་པའི་གོ་འཕང་དོན་དུ་གཉེར་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཨ་ནི་ཉམས་ལེན་ཡིན། འོ་དེ་འདྲ་ཅིག་གསུངས་པ་རེད། ཨ་ནི་རྩ་བའི་ཤོ་ལོ་ཀ་གཅིག་དེའི་དོན་དག་མདོར་བསྡུ་བ་ཡིན་ན་དེ་འདྲ་ཅིག་རེད། ཐུགས་རྗེ་ཆེ།